ཁྲིད་ནང་བཞུགས། འོ་ད་ཨི་ཁ་ནས་དེ་ནས་ང་ཟིའི་ནང་ནས་དེ་ནས་བར་མཁའ་འགྲོ་མ་རྣམས་བྲོ་འཁྲབ་པའི་ཞབས་རྗེས་གསུངས་འདུག་ཡ་ལེ། ད་ཨི་ཁ་ཀ་ར་ཀོ་རི་རི་ཚོ་རེད་འདུག་ལ། ང་ལ་ད་ནས་པི་ནི་རིང་ཕུལ་ཏེ་འདུག་ཨ། ད་དེ་འུན་ད་མཁའ་འགྲོ་མ་འོང་ཨི་ཁ་བྲོ་འཁྲབ་ས་ནས་དེ་ཞབས་རྗེས་བྱུང་ག་ནས་དེ་ཚོ་གི་ཞབས་རྗེས་རིང་རྒྱག་ཆུང་ཆུང་རེད་འདུག་འོ་དེ་ཚོ་བཞུགས་སེ་ཡིན་ཚུགས་ཡ་ལེ། ད་མཁའ་འགྲོ་མ་འོང་བྲོ་འཁྲབ་པའི་ཞབས་རྗེས་དེ་དེ་ག་བཞུགས་སོང་ཡ། ད་དེ་སུ་ཙེག་ཞིག་ཡོག་དེ་ན་ནས་ན་ཟིའི་ནང་ནས་དེའི་འོག་ན་འཁོར་ལོ་སྡོམ་པའི་ཞབས་རྗེས་ཡོད་གསུངས་འདུག་ཡ་ལེ། ད་འོ་དེ་འཁོར་ལོ་འདི་ཚོ་འཁོར་ལོ་སྡོམ་པའི་ཞབས་རྗེས་ཡིན་ཚུགས་ད་ཡོ། འོ་ད་ཨི་ཁ་ཕུག་པ་བཞུགས་འདུག་པ། དེ་ཕུག་པ་ནི་ཟུར་ཁང་བཞུགས་འདུག་ཡ། ད་ཨི་ཁ་ཆོས་རྗེ་ཤར་ཁམས་པ་དེ་ནས་གནས་སྒོ་ཕེ་སྐྱོད་དེ་སྟེང་ནས་ད་སྐུ་མྱ་ངན་ལས་འདས་ད་ཚུགས་པ་ད་ཨིན་ནས་ཁ་བཞུགས་ཤག་ཞུ་ར་ལ། འོ་ད་ན་ཟིའི་ནང་དེ་ནས་ག་ཟུག་འདུག་ཞུ་ན། དེ་ནས་ཟུར་ཁང་ཕུག་དེ་རུ་ཆོས་རྗེ་ཤར་ཁམས་པ་སྐུ་སྙུང་བའི་ཚུལ་བསྟན་ནས་བཞུགས་པ་འོད་དུ་གྱུར་ནས་བྲག་ལ་ཐིམ་པ་ཡོད་གསུངས་འདུག་ཡ། དེ་ནས་སོགས་ལ་རྒྱལ་བ་རིགས་ལྔ་ཡར་ལ་འཐེན་པ་དང་མར་ལ་མནན་པའི་རང་བྱོན་ཡང་ཡོད་གསུངས་འདུག་འོ་ད་ད་ཡིན་ནའང་ཡོད་ཚུལ་ཡ་དང་དང་རྒྱ་ལ་བྱས་ནས། ད་ཡིན་མགོ་མ་ཆེན་འདུག་ཡ། ངས་འདི་ད་གཟིགས་ཤིག་གཟིགས་ཁོང་བཞུགས་ས་ཡིན་ཚུགས། དམིགས་བསལ་ཅང་མང་ཡ། ཁོང་བཞུགས་ས་མེད། ཆུ་སྣོད་པུ་རུ་ཟེར་ན་ཆུ་སྣོད་པུ་ཚང་དེ་ནས་གི་འདུག་ད་ཁོང་ཡིན་ག་དེ་ནས་གཟུགས་སུ་བཀོད་པ། ཆོས་ཀྱི་དབྱིངས་སུ་ཐིམ་པའི་མཛད་པ་ཡི་གེ་སྟོན་ན་མཛད་ཀྱག་ད། ཁོང་རང་སྐུ་གཟུགས་ཁོ་རང་དེ་ནས་འོད་དུ་གྱུར་ཏེ་དེ་ནས་ཡི་བྲག་ལ་ཐིམ་ཀྱག་ཞུ་ར་ན་ཟིན་ནང་དུ་གསུངས་འདུག་འོ་ཟུ་ཞིག་འདུག་རྒྱུ་ཡ། དེ་ནས་ད་རྒྱལ་བ་རིགས་ལྔའི་ཡར་ལ་འཐེན་པ་དང་མར་ལ་འཐེན་པའི་རང་བྱོན་ཡོད་གསུངས་འདུག་ད་དེ་ལ་ཡིན་ག་མ་ནས་ཡི་ག་ནས་གཞན་རིགས་ཚོར་འདུག་པ་དེ་ཡིན་ཀྱག་ག་ན།